བཀྲ་ཤིས་བདེ་ལེགས། Welcome to our channel. ད་ང་ཚོ་ག་སླེབས་ཤག་བོར་ཌོ་ལ་སླེབས་སོང་། བོར་ཌོ་སླེབས་སོང་། ད་ཨའུ་ཕུན་ཚོགས་གླིང་ལ་སླེབས་བསྡད་མིན་ན་ད་ག་འགྲོ་ཡ་ད་ལ་ང་ཚོ། The train is about to leave the station. Bientôt. 4665. ཨ་ལས་ཨའུ་ཕོན་ནས་ཡིན། ལྕགས་ལ། Va a efectuar su salida. Atención al cierre automático de las puertas. Atención a la salida del tren. སྐད་བཤད་ཨའུ་ལ། ཨོ་ད་ད་པ་ཅག་ཁྱི་མེད་ཟེར་མ་ཐུབ་ས། ཨའུ་ཕུན་ཚོགས་ཕོན་ནས་ཨའུ་ཕུན་ཚོགས་ཡར་ལི་ཡོད་ལེ་ང་། ཏིས་ཏེ་ཏིས་ཏེ་སེ་རན་ཏིས་ཏེ། ཉ་སོ་གཉིས་པོ་སེ་བསྡད་ད་ལོ། ཨའུ་ཕུན་ཚོགས་ལི་ཡོད་ལ་ས་དུ་ས་ཨའུ་ཕུན་ཚོགས་ལི་ཡོད་ཀྱི་རེད་ན་ཨ། ཨའུ་ཅ་ལག་ཅིག་ཅི་བས། ཅ་ལག་ཅིག་ཅ། ཏིས་ཏེ་ཏིས་ཏེ། སེ་རི་ཨའུ་ཅ་ལག་ཅིག་སྙན་པོ་སྙན་མོ་རེད་ད། ད་དེ་བོར་ཌོ་སླེབས་བྱས། བོར་ཌོ་ལ་ཁོ་ཚོ་སྤུན་ཀྱག་ལ་ཡིན་ང་སླེབས་སོང་། ཚོང་ཡིག་ཁྱེར་འདུག་སོང་། ཚོང་ཡིག་སླེབས་སོང་། ཨེ་ཡོ་བོར་ཌོ་ལ་ཡ་ཅི་པིན་མ་ལི་ཡིན་ད་མི་ཞུ་འདུག་ད། ས་བོར་ཌོ་ལ་མི་རང་སོང་ས་ཡིན་མི་ཞུ་འདུག། ཨོ་ད་དེ་སླེབས་སོང་། ཁོ་ཚོ་བསྡད་བསྡད་འདུག་བསྟན་འཛིན་ཆོས་འཕེལ། ཧེ་ལོ། འདི་དེ་བོ་ཚོ་རེད་ཤག་ཊེན་སི་ཊེ་ཤན་བསྡད་འདུག་ཁོ་ཚོ་བསྡད་བསྡད་ཁང་པ། བོར་ཌོ་གནམ་གཤིས་ཡང་སྤྲད་པ་འདུག་ཆུ། Oh my god. དེ་དེ་ཟམ་པ། ཟམ་པ་དེ་ཟེར་བ། སུ་ད་རྒྱ་ཨན་ཨེགས་པེག་ཊེཌ་ཚོར་བྲལ་ཚོར་བྲལ་ནག་པོ་རེད། དེ་བྱས་ར། ད་དེ་འདི་ཡོད་ད་མི་ཧོག་འདུག་མིན་ནས་ཆུ་ཚོང་ཙན་འདུག་ར། ངས་ཚོ་གཉིས་གཉིས་ཚེ་ཤིང་རྗེ། ཙ་ཙ། ཨོ་འོ་ཙི། ད་ལས་སུ་ཤི་དུ་གང་། ཆུ་ཚོད་པ་ཟ་ཤ་ཤ། ཙ། ཙ་ཉི་བེ་ལོ་བེ་ལོ་བེ་ལོ་དུ་གང་། དེ་ཆུ་ཝ། Clean a lot of flats in Memphis. Bravo, Selden, bravo. ཨ་ཕ་སྐྱག་ལ་ཝའོ་སུ་ཏེ་ཁིབ་ཏོ་ལ། La plus belle du monde. ཉ་ཉ་རི་པའི་གཏོང་པ་ཞིག་སྐྱུག་པ་རེད། ཨ་ཅེ་འདུག་ནོ། ལག་པ་ལག་པ་ནང་ལ་སྐྱུག་པ་རེད། Ah non, je peux plus, j'ai fini. Ah, les coups. Papa, c'est pas ma pizza. ཁོམ་པ་རྒྱག་ཡིན་པས། ཨོ་ད་དངོས་གནས་ཁོ་ར། འབོག་ཏོ་ལ་འདུག་ད་རྫིག་པོ་རེད་འདུག་འབོག་ཏོ་ལ་ཧང་སང་། ཨོ་སྒྲོལ་མ་ལྷ་མོ་དངོས་གནས་འབོག་ཏོ་ལེན་ལེན་ལེན་ཡིན་བསམ་བསམ་འགྲོ་ཞིག་འདུག་ད་ཡང་འདུག་དེ་རྗེས་ལ་ང་ཚོ་ཉི་མ་དང་པོ་འབོག་ཏོ་བྱོས་པའི་དགོང་དག་དེ་ལ་ད་ང་ཚོ་རོགས་པའི་ནང་ལ་ལོག་བཞིན་པའི་སྐབས་རེད། ཨ་ནི་འདི་ད་ག་སེ་ཁོམ་པ་རྒྱག་འདི་གཡས་གཡོན་འདི་ག་རེ་འདུག་ཅིག་ལྟ་ག་འགྲོ་ར། སྙིང་རྗེ་མོ་ཞེ་པོ་ཞིག་འདུག་དགོང་དག་གློག་ཡོད་ར། ད་ནང་དེ་བས་ཀྱང་སྙིང་རྗེ་ཞིག་འདུག་ཨ་ནི་འདུག་སྟོན་མོ་ཚེ་མི་ལ་ར་བ་ཞིག་འདུག་ར། འོ་འདུག་ཐག་རིང་མོ་ལྟ་ཕྱིན་པ། འོ་འདུག་རེད། ས་ཕ་ཡོད་རེད། ཨ་ཏ་ར་མ་ཏ། བོ་ཏམ། ཨ་རེད་ད། ག་ལེ། དང་པོ་དེ་དང་པོ་དེ་ཆུ་དེ་ཤིང་ཏོག་ཤུ་ཤུ་དེ། ཝའོ། ཨོ་ད་དེ་འབོག་ཏོ་སྐད་གྲགས་ཆེན་པོ་ལ་གང་ཟེར་ད་སྙིང་རྗེ་མོ་ཞེ་པོ་ཞིག་འདུག་ད་འདི་གོལ་ཌེན་ལོ་གང་འདུག་ཨ་འདི་རྒྱབ་ལ་ལ་ཁོང་དུ་ཁུ་ཆུ་མོ་དེ་འདུག་སུ་ཇན་ལ་ཀིབ་ཏ་ཆུ་ཤ། ཨ་མ་ཁྱོད་ཅི་ཡོང་ཡིན། ན་ད་ན་ད། ད་ཨ་མ་ག་མ་འགྲོ་ལ། ཡག་པོ་བཤད་རེད། སྐད་ཆ་ཡག་པོ་བཤད་ད། ཨ་མ་འགྲོ་ལ་ཨ་ཅེ་ནག་པོ་འདུག་ཨ་ཁོ་ཚོ་ཉི་མ་འདུག་ཉི་མ་འདུག་འགྲོ་ལ། ཨ་ནི་ཅོ་ཅོ་འུ་ཕུན་ཚོགས་ཙམ་ཅ་ལག་ལེན་ག་འགྲོ་སོང་། བ་སི་ལེས་བ་སི་ལེས་དེ་ཡིན་ཟེར་ཤོག་ད་དེ་རོགས་པ་ནང་འགྲོ་དེ་ཡོད། རང་ག་ཏིས་དོ་རུབ་ད། སོ་དེ་སོ་སྐྱང་འགྲོ་དེ་ཡོད་དེ་ཁྱི་དེ། སོ་གཉིས་ནི་ཡ་སོང་དེ་ཕུན་ཚོགས་རྒྱབ་ད། སོ་ལྡན་རྒྱ་རེ་ཉན་སོང་། འོ་ཡ་འགྲོ་སོ་དེ། དགོང་དག་མཚན་ཆུ་ཚོད་11་ཟིན་འགྲོ་འདུག་ཆུ་ཚོད་17། འོ་ཡ་འོ་ཡ། ཚེ་འདི་ལྟ་ད་ཧ་ཅེ་ཚེ་འདི་ལྟ་ད། ཧ་ཅེ་འདི་ནི་ལགས་སེ། ཁོ་ལོ། ད་དེ་རོགས་པ་ནང་ན་ཐོན་འགྲོ་ཡོད། ལིབ་སོང་ཊྲན་སི་པེ་རེན་ཊི་ཞིག་ན་འདྲེ་མ་རེད་ཆེ། ད་འབོག་ཏོ་ཊུ་རི་སི་ཊི། དེང་འགྲོ་རེད་དེ། ཝ། ཙ་ཙ། ཀིབ་ཏ་ཆེ་ཆེ། ཀིབ་ཏ་ཆེ་ས། ཁུ་ཡང་ང་ལ་ཏོ་ད་སྟོང་པ་ད་ཁུ་ཡང་ང་ལ། ཤོ་ཤོ། ཤོ་ཤོ། འདི་ཁུ་ཡང་པོ་འདུག་ཨ་བོ། དྲག་པོ། ཁྱོད་དེ་ཤོ་དང་། ཡན་ཅན་པི་སེ་ཏེ་སེ་ཏེ་ཚོ་ཡིན། སེ་ཏེ་ཡོད་ལྟད་མོ་ལྟ་འདས་མ་རེད། ཨ་མ་ཨ་མ་ཨ་མ། ཏོ་ཏོ་ཏོ། ཁྱོད་མ་བསྟན་ད། ཟེར། ང་ཚོ་ནང་འདི་བིལ་ཌིང་ཡག་པོ་ཚང་མ་ཤོག་འདི་གཅིག་གཉིས་གསུམ་བྱས་བཞི་ལྔ་དྲུག་བདུན་བརྒྱད་དགུ། ཁང་པ་གསར་པ་འགྲོ་ཞུ་ལ། ཡག་པོ་ཡག་པོ་ཡག་པོ། ཝའོ། ད་དགོང་དག་སླེབས་དུས་ང་ཚོ་ཡ་འདི་དགོང་དག་རེད་ད། ད་ད་ལྟ་ཞོགས་ཀས་འདི། ཝའོ། ཨ་མ་ང་ཚོ་བུ་མོ་ཆུང་ཆུང་དེ་ཉལ་ཡ་ཞེས་བེ་བི། ཨོ་བེ་བི་ཧྥེ་དོ་དོ་ཧྥེ་དོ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 ། ཁོ་མོ་ཨ་ཕ་སྡུག་མོ་བཏང་ཨ་ཕ་སྡུག་པོ་བཏང་ཨ། ཉལ་སོང་། ཉལ་སོང་ད་ཉལ་སྐྱབས། ཝེ། ཡ་ཡ་ཡ་མོ་ལངས་ཡ། ཕྱི་ད། སྐྱབས་ཨ་ཕ་ཅི་ཅི་རོ་བ་འགྲོ་ད། སྐྱབས། ཨུ་པ་སྐྱབས། One, two, three. ཨའི་ཀེ་བྷ་ར་བོ་འགྲོ། ཁ་བདེ་ཞིག་ཡོང་མེད་ངས་ཁྱོད་མ་རེད་གཏོང་གི་འདུག་ཡ་རེད་ཡ་རེད། དང་ཉེ་ཡར་འགྲོ་དང་ཉེ་འགྲོ། དང་ཉེ་འགྲོ་དང་ཏུ་ཏུ་ཆེན་པོས། བེ་ལོ་ངས་ཤི་ན་ཡ་རིང་མི་ང་ངས་ཤི་ན་བེ་ལོ་ཉོས་མི་ད། དེ་ན་ང་ཁ་ཆ་འགྲོ། བྱིན་མི་ད་ངས་ལས་ད་བྱིན་མི་སི་ཊོབ་ང་བྱེད་གི་ར་མེད། ཨ་ནི་སྒུག་ད་དེ་ན་ང་ཧོ་ལི་འདུག་ དེ་ཤུན་པས། འགུག་དང་ན་ཧ་གོ་ཡ། ཅུ་ཅུ། ཅུ་ཅུ། སོ་ངས་སྐད་ཅིག་ཏུ་ཅུ་ཅུ་བྱེད་ད། སོ་ངས་ད་ཚོ་དེ། གོང་ཚད་ད་ཆ་ཀའུ་ཆ་ནག་པོ། སྟབས་ཚོད་ཀྱི་ཚང་མ་ཀའུ་རེད་ཤག་ཞེས་པ་ཚང་ནག་པོ་རེད་ཤག་ཨ་ཙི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 ། ཡ་འགྲོ་ས་ཁྱོད་ལས་བྱིའུ་བྲོས་འགྲོ་སོ་ཙི་ལ། ཚོ་ངས་ལས་ར་བྱིའུ་ཨང་གུ་འདི་ཚོ་བྲོས། ང་སྒུག་ད་ལ་སྟེ། ཨང་གུ་འདི་ཚོ་སྙིང་རྗེ་ལས་ས། ཚོ་ངས་ཨང་གུ་ས། ཚང་མ་བྲོས་སྟེ། ང་ཚོ་དེ་འདུག་ས་འདི་ཡིན་པ། མིན་ད་ཚོ་ངས་བྲོས་ཚོ་ངས་བྲོས་ཚོ་ངས་བྲོས། ཚོ་ངས་བྲོས་ད་ལས་སེལ་བྲོས་ན། ས་ཨང་གུ་དང་ཚོ་སྙིང་རྗེ་ང་ཚོ་ས་དེ་ར་ལས་བྱོས། ཚོ་ངས་རྒྱག་ལ། ཨ་ཕ་ཚ་ར་ཟེར་ར་ད་ཨ་ཕ་ཚ་དེ་ཚོ་དེ་དེ་ད་དེ་དེ་ག་ལས་ཁུག་དེ་ཚོ་ཚོ་ར། ཚོ་ངས་ག་འདུག་ཚོ་ངས་ག་འདུག་ཨ་མ་བུ་ཚོ་ངས་དེ་འདུག་ཨ་མ་རྣམ་ཤེས་ཡོད་འཇོག་སོང་ཡ་ཉི་མ་ཚ་ཐག་ཅིག་ཤར་སོང་། ཤ་མ་ཅི་ཤོག་དེ་ལ་ཤི་ཐུག་སྐྱིད་མེད་ཅི་ཐུག་ར་རྣམ་ཐོག་ཕྱེད་ཀ་གཙང་མ་ཡོད་ད་ཕྱེད་ཀ་ནག་པོ་རེད། ཕ་ཐག་རིང་མོ་ནས་རེད་ཁྱིམ་མི་དངོས་གནས་རེད་སེམས་མེད་ཤོག་ད། ཉི་མ་ཅི་སྟེ། ང་ཚོ་ཆུང་ཆུང་ད་ཨ་ཅག་ཡང་སྤུས་ཚད་སྟོང་པ་རག་ཚེ་ཡང་རི་ཛར་བྱེད་ངེས་ཤིག་འདུག་ད་ཡང་། ང་ཚོ་ཨ་ཅག་ལ་ཡང་སྤུས་ཚད་སྟོང་པ་ཚང་མ་རི་ཛར་བྱེད་འདུག་ད་ཚ་ཚ། ཝའོ། ད་ད་ད་ཉི། ཡ། སྐྱིད་པོ་སེམས་སྐྱིད་པོ་སེམས། ཚོ་ཉིད་སྐྱིད་པོ་སེམས། སེམས་ནས། ཕུ་རུ། ད་པན་དེ་ཅི་དེ་ཡོད་རེད་ད། ད་བུར་ད་པ། ཨ་ཅག་ནི་འོ་ར་འོ་ཛུ་ད་ཚོ་ར་ཧ་ཅུ་ད། ངས་ད་གྲུ་གཟིངས་འདི་ད་དེ། ཊུ་རི་སི་ཚོ་ཡ་གྲུ་གཟིངས་ལ་ར་སུ་ཚོ། ད་ཁྱོད་གྲོང་པ་རྒྱལ་མར་གོང་ཡིན་ན་ང་གཉིས་ལི་མར་ཝེ། ཡ་ཡ། ང་ཚོ་གྲུ་གཟིངས་ཁྱོད་སུ་ཡིན་གོང་པ་རྒྱལ་ན་ང་ཚོ་ལི་མར་ད། ཁེ། Commence le bateau. Là. མ་བབས་འདུག་ཨ་ལ། ཨ་ལ། བུམ། ས་ཆུ་པ་ལ་པ་ལ་པ་ལ་ལོང་། ཆུ་འགྲོས་ལ་ནི། Bonjour. ཤ་འགྲོ་འདི། ཨོ་ཐེངས་དང་པོ་འདི། བར་དུ། དེ་ཁྱིམ་ནང་འདི། རྐུབ་བཀྱག་འདྲ་འདི་རྐུབ་བཀྱག་འདི་ཤི། ཚོ་ཉེ། ཧ་ལེ་ལུ་ཡ། དེ་བེ་ལུ་དཀར་ས་ར་མ། ཡོ་ཡ་ཚོ་ཉེ་དེ་ཡིན་ས། ཉ་ནི་དེ་རུ་ཤི། ཙ་ཙ། ཙ་ཉ་མི་འདུག་ད། ཧེ་ལོ། ཝོ། ཆུ་རྙོག་མ་དེ། ཆུ་རྒྱ་ཧང་སང་སོ། ཨེ། ཡོང་ག་པའི་འགྲོ་ས། དེ་མུ་ཅི་རེད། ད་ལྟ་གྲུ་གཟིངས་གྲུ་གཟིངས་དེ་རེད། ཨོ་ད་གྲུ་གཟིངས་གྲུ་གཟིངས་རེད་དེ། ད་ང་ཚོ་ཕ་ཡོད་ཨ་དེ། ཨ་མ། འོ་དེ་ཆུ་ད་མདོག་ཉེས་བྲལ་དུ་ཆུ་ད་ཡིད་ཆེས་ཚོར་བྲལ། ནག་པོ་ནག་པོ་རེད། ད་གནམ་གཤིས་ཡག་པོ་ཐོན་སོང་། ནང་ལོགས་བསྡད་ས་དེ་ནང་ལོགས་ཤེལ་སྒོ་གཙང་མ་གཙང་མ་འདུག་སྟེ། ཁྱོད་མཉམ་མ་ཤོག་ནང་ལོགས་བསྡད་ང་གཉིས། ཨ་ཕ་ནང་ལོགས་འགྲོ་ཁྱོད། ཁྱོད་ཟ། ནང་ལོགས་ནས་ཡག་པོ་ཐེབས་ཤེལ་སྒོ་ད། དེ། ས་ལེ། ཤོག་ཡག་པོ་ཐེབས་པས། ཨོ། ད་དེ་བོག་རྡོ་གི་ཟམ་པ། རྡོག་རྡོག་རིང་པོ་གཅིག་གཉིས་གསུམ་ཅིག་མཐོང་དང་བཞི་ཡོད། ཏོག་ཙམ་བྱས། ད་དེ། Cité du Vin། ཏོག་ཙམ་བྱས། དེ་ལོ་ཀལ་ཊུ་རི་སི་ཊི། ཨ་མ་ཚེ་པ་ཚེ། ཚེ་པ་ཚེ་ང་སྐྲ་བསྡམ་དགོས་ཡིན་ཨ་མ། སྐྲ་བསྡམ་གྱི་མི་འདུག་བ། ཏེ་ཏེ་ཏེ་ཡུག་ས་གོ་ནི། ཏེ་ཏེ་ཡིན་ཧ་ཤི། ཨ་མ་ཏེ་ཏེ་ན་ཤེ་ཡག་པོ་ཆགས་སོང་ས། ཏེ་ཡུག་ས་ཁོ་ཉི་ཡ། ཁོ་ཉི་ཡུག་ས། ཏེ་ཚོ་དང་ས་ལེ། ཨ་མ་གནམ་གཤིས་ཡག་པོ་འདུག་སང་ཉིན་གནམ་གཤིས་རེད་དེ་ནས་ད་ཚ་བོ་འདུག་སོ། སང་ཉིན་ང་ཚོ་ཡང་ཌུན་ཌི་པི་ལ་འགྲོ་ཡ་རེད། ཉི་མ་ནི་ཡིན་ནས་ཀྲུའུ་གཉིས་ལ་ཌུན་ཌི་པི་ལ་ཁ་ཅིག་དེབ་ཞིག་ཡོད་རེད་ད་ར་ཡ། ཨ་ནི་འོབ་དེ་ཨ་མ་ཡིན་ལེན་པ། ཉི་མ་གཅིག་ངས་འདི་ཁྲིད་གོ་ཨ་མ་ཕོ་མི་ལེན་པ། ཨ་ནི་ལ་སི་ཡ་འགྲོ་ཡ་ཞིག་ལ་སི་ཡ་འགྲོ་ཡ་ཞིག་ཡང་ང་ཚོ་སུད་སི་ལ་ཧོབ་ཏུ་འགྲོ་ཁེ་ས། གོང་ས་མཆོག་ཕེབས་ར། ཨ་ནི་ང་ཚོ་ཕར་འགྲོ་ཡ་བྱུང་མ་སོང་། This time གནམ་གཤིས་ལས་སེམས་འདི་སིའུ་ཡོང་ས་ར་མ། དེ་རེད་ཚེ་པ་ཡོད་དུ་ར། གནམ་གཤིས་ཏིས་ཏིས་ཧེ་བི་ཧེ་བི། ཚ་ཚ། ཨ་མའི་ནོར་བུ་ཚ་ཚ། ཚ་ཚ་ཚ་ཤི་སོང་དེ་ར། ཁ་སྐོམ། འོ་ལགས་སོ། ཨ་ནི་ཚེ་བརྟན་འཚོ་བ་གང་འདི་འདུག་ཨ་མོ་འཚོ་བ་སྐྱིད་པོ་ཞིག་ཟེར། ད་གུང་སེང་བར་དུ་ལ་ད་བྲེལ་བ་འཚུབ་འཚུབ་ཞིག་བྱེད་ད། ར། ཕྲུ་གུ་ཡོད་ར་རེད་འགྲོ་ཤི་འགྲོ་དུ་ནི་མི་འདུག་ད་འདི་ཕྲུ་གུ་གྲ་སྒྲིག་བྱེད་ཡང་ཕྲུ་གུ་དུས་ཚོད་ཁ་ལག་སྤྲད་ལ་སོགས་པ། ད་འདི་ང་ཚོ་ཊུ་རི་སི་ཊི་པར་རྒྱག་དགོས་དེ་པར་རྒྱག་པས་ཨ་མ། མེད། མེད་ལ་མེད་ལ། ཨ་ནི་ཨ་མ་ནོར་བུ་མ་ཉ་ནི་མིག་ཆིམ་ཆིམ་ཆིམ་དེ་དེ་ཤ་ས། ཚེ་རིང་ཉི་ཤོ་ཤ་ཨ་ཕ་དོ་སྐྱིད་པོ་ཤ་ཧ་ས་ལ། ཆུ་བི་ཏུ་དེ་བ་བི་བེ་རོ། ཆུ་མི་གི་མ་ཆུ་གི་མ་ཆུ། བ་བི་བེ་རོ། ཆུ་སོ་སེ་ཆུ་མི་དེ་མི་དེ་ཚོ། ཧ། ཧ། ང་། ཁྱེད་རང་བཟོས་པས། ཝའོ་ལྟོས་དང་མི་ཡག་པོ་བཟོས་དང་མ་སྙིང་རྗེ་ར། བ་བི་བེལ་ག་ཡི་དི་ཡ། དམའ་བོ་དུ། འདི་པ་ཉ། འདི་ལག་ཆ་ཟེར་ཉ། མི་ལག་ཆ་ཟེར་གི་འདུག་ཟེར། ཁོ་ལོ་ཞག་གི་གྱུར་ད་ཞུར་ན། འདི་ལག་ཆ་ཟེར་ལག་ཆ་ལག་ཆ། སང་ཉིན་ནི་ཉ་དེ་ཞག་ཁོ་སེ། ཨོ་ཉ་ཡོད་ཆེན་པོ་འདུག་འདུག་རེད། ར་ཅི་ཉ་གདོང་ཉོ་ཅག་འདི་ཆེན་པོ་ཡོད། ད་ཉ་ཆེན་པོ་འདི་འདུག་ད་ཉ་ཡོད་ཆེན་པོ། ཏོག་ཙམ་གྲུ་གཟིངས་འདི་ཕར་ཤ་ཤ་ཤ་ཟེར། ཐེན་ཐེ་ཆུན་པའི་རྩིས་རེད་ནི་ཧང་། ད་ཐེན་ཆུན་པའི་རྩིས་ཟེར་བཅུག་ང་ཚོ་བུ་ཆུང་ངའི་ལ་ས་ཕ་བུ་བེལ་ཕ་རྒྱུག་རྒྱུག་བ་མ། གཡུག་ད་དེ། བཞུར་གྱི་ར་མདོག་ཉེས་ཤོག་ཐོག་ལ་ཚང་མ་འཕྲོག་འགྲོ། དེ་མ་ནས་ཕྲུ་གུ་ཚང་མ་ཚོ་ཡག་པོ་ད་ཕྲུ་གུ་ཚང་མ་ཉན་དེ་ཕ་པི་ཧޓ། གྲུ་གཟིངས་ནང་གྲུ་གཟིངས། གྲུ་གཟིངས་ནང་ཚང་མ་ཚོ་ཏིས་ཏུ་དེ་ཨ་མ་དེ། ང་ཚོ་ཨ་རྒྱུན་རོ་ཆུ་སིབ་སིབ་བྱའོ་དེ་རུ། སེ་རེ་འདི་ཅི་ད་བླངས་བྱའོ། ཅི་ད་ཅི་ད་ཅི་ད། ཅི་ད། སེ་རེ་སེ་རེ། ཡ་ལངས་སོ་ལངས་སོ་ལངས་སེ་རེ་སེ་རེ་རི་ཨེག་ཤན་ཚུར་ད་ཚེ་རེ་ཚུར་ད་ཚུར་ཚུར་ཚུར་ད་ཚུར་ད་ཚེ་རེ་ང་ཚེ་ཚུར་ཚེ་རེ་མཐོང་ཡོད་དོ། ཝ། དོ་གོ་དོ་གོ་དོ་གོ། ཨའི། ཚོ་མོ་ཙི་ས་ལི་ས་མོ་ཡ་ལ། སྐར་མ་10་ཟེར་ང་ཚོ་འགྲོ། ལོ་སྐར་མ་10་ཟེར། ཨམ་པ་ཨ་ཁུ་ཤི་རེ་ས་རེ་ཤོ་ཤོ་དེ་དེ་དེ་ཤོ་དེ་དེ་ཨོ་དེ་དེ། ཤོ་བསྟན་ཆོས་མེད་སེ་རེ་ཨ་མ་ཆུ་ཚེ་ཤི། སེ་རེ་མི་ཤེས་གོ་ཨ་མ་དེ་དེ་རྐུབ་བཀྱག་རག་ས། ཆུ་ཡོད་ད། ཨ་རེ། ཨ་ཁ་ཅིག་ཏག་ཏུག་ཏུག་ཏུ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 ག་ཏག་ཏུག་ད་ལྟ་མ་ནི་མི་འཇོག་ལོ་ཆུ་ཡོད་ས་རེད། མ་ལོ་ལོ་ལོ་སེམས་ཁྲལ་མ་བྱ་སེམས་ཁྲལ་མ་བྱ། དྲན་གསོ་ཆི་ཆི་ཆི། Accident, wow. དཔེ་ཡག་པོ་འདྲ་ཟེར་རེད། ད་དེ་དེ་ས་ཆེ་ར་ཝའོ། ཐུགས་རྗེ་ཆེ། རྗེས་མ་ལ་ཤ་མཇལ་འོང་། ཐུགས་རྗེ་གནང་གོ།